གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་། ཨ་ནི་ང་ཚོའི་རེ་བ་དེ་རྒྱ་ནག་ངོས་ནས་ཡ་ལན་ཚད་ལྡན་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་རྒྱ་ནག་ལ་འབྲེལ་བ་བྱེད་ཡ་དང་། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་གི་རེ་བ་འདུག་ཅེས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཀའ་གནང་བ་ནང་བཞིན་རེད། དེ་སྔོན་ལ་ཚེས་བཅུ་གཟབ་གསོལ་སྐོར་ལ་སྐབས་ལ་བཀའ་གནང་ཡོད་རེད། དེ་རྗེས་ལ་མཇལ་ཁའི་སྐབས་ལ་བཀའ་གནང་གི་འདུག་དེ་ཡིན་དུས་ད་ལོ་ལོ་གསར་ཚེས་པ་1་ཚེས་པ་3་དེ་ནམ་རྒྱུན་ཡིན་ན་ཨ་ནི་ཟིང་རིས་ཤིག་བྲིས་གནང་གི་ཡོད་རེད། ད་འདི་ཟིང་རིས་བྲིས་ཡ་དེ་ན་ནིང་ནས་མཚམས་བཞག་བྱས་ཕྱག་མོ་སྐྱོན་གྱི་ཡོད་ཟེར་ནས་བཀའ་གནང་གི་འདུག་ཕྱག་མོ་སྐྱོན་པའི་སྐབས་སུ་རྟགས་དང་མཚན་མ་ཡག་པོ་ཞེ་པོ་ཅིག་འདུག་ད་ལོའི་ལོ་དེ་ནང་ལོགས་ལ་ཡང་རྒྱ་ནག་དང་བོད་ལ་ཡང་སླེབས་ཐུབ་ཡག་གི་རེ་བ་ཅིག་དེ་འདྲ་ཞིག་འདུག་ཟེར་ནས་བཀའ་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཐུགས་རེ་མང་པོ་བསྐྱོན་གནང་གི་འདུག་དེ་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་འདིར་ལས་ཀ་བྱེད་མཁན་ཚང་མ་ལོག་གི་འགན་འཁྱེར་བྱས་ནི་ཧུར་ཐག་འབད་ཐག་བྱས་པ་ཡིན་ན་ང་ཚོ་མཐུན་འབྲེལ་སོན་ཡ་ལ་ཡ་རེ་བ་བརྒྱབ་ཆོག་གི་རེད། ཨ་ནི་རེ་བ་ང་ཚོ་མུ་མཐུད་ནས་ལྷག་དགོས་རེད་མ་གཏོགས་ཅིག་གི་ཨ་ནི་རེ་བ་ཟེར་མཁན་དེ་ཡོད་པ་ཡིན་ན་ཨ་ནི་འཐབ་རྩོད་ཁོ་རང་རང་བཞིན་གྱིས་བརླག་འགྲོ་ཡ་ཡིན་དུས་ཙམ་པ། རྣམ་པ་ཚང་མ་ལོག་གི་ད་རིང་གི་དུས་ཚོད་འདི་དང་སྟབས་བསྟུན་བྱས་དམིགས་ས་འདི་རྒྱ་ཆེ་ས་ནས་དམིགས་བྱས་ཨ་ནི་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན།